ཨོ་དེ་ནས་བརྩེ་བའི་གྲོགས་པོ་གྲོགས་མོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ད་རྣམ་པ་ཚོས་བཀའ་མོལ་མང་པོ་གསུངས་ཤིང་། དེ་ནས་སོ་སོ་རང་ཉིད་ད་ཆ་བཞག་ཡིན་ན་ད་རང་གི་ཅིག་བྱ་ཡི་བྲིས་ཚུལ་དང་དེར་རྒྱུ་མཚན་མང་པོ་ཅིག་བརྟེན་ནས་དེ་ནས་ཅིག་ད་ཡུན་རིང་པོ་ཅིག་ལ་ད་མཉམ་ཞུགས་ཡང་བྱེད་མ་ཐུབ། དེ་ནས་ཅིག་སྐད་ཆ་ཡང་བཤད་མ་ཐུབ། ཆ་ཤས་ལེན་མ་ཐུབ། དེ་འདྲའི་འདྲ་ཅིག་ཆགས་བསྡད་སོང་། དེ་ནས་རྣམ་པ་ཚང་མ་ལ་སེམས་གཏིང་ནས་དགོངས་དག་ཞུ། དེ་ནས་སྤྱིར་བཏང་གི་ད་ལྟ་འདིའི་སྒང་དུ་ཨ་ནི་བཀའ་མོལ་མང་པོ་གསུངས་བཞིན་འདུག་དེ་ནས་དགོངས་ཚུལ་ཡང་མང་པོ་ཧ་ཅང་གི་མང་པོ་གསུངས་ཤག་དེ་ནས་ད་ཆ་ཚང་བ་ད་ཉན་ཐུབ་ཡ་མི་འདུག་ད་གང་འཚམ་ཅིག་དེ་ནས་མ་ཉན་པ་ཡིན་པ། འོ་དེ་འདྲ་ཡིན་དུས་ད་སྤྱིར་བཏང་གི་དེ་ནས་ད་ཁ་སང་གྲོས་ཚོགས་ཀྱི་ནང་ལོགས་ལ་དཀའ་ངལ་ཅིག་ང་ཚོ་རབ་དང་རིམ་པ་མང་པོ་ཅིག་འཕྲད་ཡོད་རེད། ཨ་ནི་དེའི་སྟེང་ལ་ཡང་ཅིག་ད་ང་རང་ཉིད་ཀྱི་ངོས་ནས་ཅིག་དེ་ལ་ལྟ་ཚུལ་ཅིག་དངོས་གནས་དྲང་གནས་སེམས་གཏིང་ནས་ད་སོ་སོ་མ་ཤེས་ན་མ་གཏོགས་བློ་གཟུ་བོར་གནས་ནས་དེ་ནས་སྐད་ཆ་ཅིག་བཤད་དགོས་བསམ་བསྡད་ཡོད། ཡིན་ན་ཡང་ད་དེ་ཅིག་ག་རེ་ཟེར་ཕར་འགྱངས་ཕར་འགྱངས་བྱས་ནས་དེ་འདྲའི་འདྲ་བོ་ཆགས་སོང་། དེ་འདྲ་ཡིན་དུས་ད་དེ་རིང་དེ་ནས་ད་འདི་ལ་ཐོན་ཐོན་དྲ་ཐོག་ལ་སླེབས་སླེབས་ཁ་ཟེར་དགོས་རེད་བ། ཨ་ནི་ཅིག་ད་ང་ཚོ་མི་མང་གི་ངོས་ནས་བསམ་བློ་གཏོང་དགོས་ཡ་གནས་སྟངས་དང་། དེ་ནས་ཅིག་ད་གྲོས་ཚོགས་ནང་གི་དེ་ནས་ཅིག་ད་གང་ཟག་བྱེ་བྲག་པ་གི་དེ་ནས་བསམ་བློ་གཏོང་སྟངས་དང་དེ་ནས་ཅིག་དེའི་འགན་དང་དེ་ཚོ་ཚང་མ་གི་སྟེང་སོ་སོ་བསམ་འཆར་ཚིག་ཁ་ཤས་ཅིག་བཤད་ན་བསམ་སོང་། ཨ་ནི་ད་དང་པོ་དེ་དེ་ནས་སྤྱིར་བཏང་གི་བཤད་ཚིག་གི་དེ་ནས་ཅིག་ད་ང་ཚོ་ད་ལོ་ཨ་ནི་གྲོས་ཚོགས་ད་འཚོགས་མ་ཐུབ་པ་གི་གནས་སྟངས་ཆགས་པ་རེད། དེ་ཡང་ཅིག་ད་ག་ཟེ་འཚོགས་མ་ཐུབ་པ་ཙམ་མ་ཡིན་པ་དོན་དངོས་ཀྱི་སྟེང་ནས་ཅིག་དངོས་གནས་དྲང་གནས་ཀྱི་ཅིག་ག་རེ་ཟེར་དགོས་རེད། གྲོས་ཚོགས་ཀྱི་འཐུས་མི་ཟེར་ཡ་དེ་ང་རང་ཚོ་མི་མང་གི་ནང་ནས་མ་ཡོང་ནང་གི་དེ་ར་མགོ་ནང་གི་སྙིགས་ཚེ་ང་ཚོ་རྒྱལ་པོ་ནང་གི་ས་རྒྱལ་པོ་ནང་གི་བདམས་ནས་ད་ཅིག་དངོས་གནས་དྲང་གནས་ཀྱི་ཅིག་དང་པོ་བྱུང་ས་དེ་ལུང་ཚན་སོ་སོ་དང་། དེ་ནས་ཆོས་བརྒྱུད་སོ་སོ་དེ་འདྲའི་ཁྱབ་ཁོངས་ཀྱི་ནང་གི་ཡོང་གི་ཡོད་ནི་རེད། དེ་ལས་ཡིན་ན་ཡང་ད་འདི་ང་ཚོ་དངོས་གནས་དྲང་གནས་ཀྱི་ཅིག་འདི་འདྲ་ཅིག་བདམས་པ་ཡིན་ན། ཨ་ནི་འདི་ཚོ་གི་ཅིག་བྱ་བ་ཅིག་བྱས་ན་ང་ཚོ་ཅིག་མ་འོངས་པའི་བོད་མི་རིགས་འདི་ལ་དེ་ཕན་ཐོགས་རེད་བསམ་པ་དེ་འདྲའི་གི་སྟེང་ནས་ཅིག་སོ་སོ་གི་མ་ཤེས་ན་མ་ཤོད་ན་མ་གཏོགས་པའི་བདམས་ཡོད་པ་གི་སྟེང་ནས་ད་སོ་སོ་ངོས་ནས་ཡིན་ན་ངོས་འཛིན་དེ་འདྲ་ཅིག་བྱེད་ཀྱི་ཡོད། སོ་སོ་རང་ཉིད་ཀྱི་ངོས་ནས་ཡིན་ན། ཨ་ནི་ཅིག་ཕར་ཕྱོགས་ཀྱི་འོས་བླུགས་ས་དེ་སོ་སོའི་ས་གནས་ཀྱི་ཁྱབ་ཁོངས་ཀྱི་འོག་ནས་འོས་བླུགས་ཡ་དེ། དངོས་གནས་དྲང་གནས་ཀྱི་ང་ཚོའི་བོད་མི་རིགས་ཀྱི་དེ་ནས་ཅིག་དེ་རིང་ཁ་སང་གི་ཉམ་ཕྲ་མོ་ཉག་དམའ་མོ་འདི་འདྲའི་གི་གནས་སྐབས་འདིའི་ནང་ལོགས་ལ་དངོས་གནས་ཀྱི་མི་འདི་འདྲའི་ཅིག་ཡར་སླེབས་པ་ཡིན་ན་ཨ་ནི་ཏོག་ཙམ་ཅིག་ཨ་ནི་ཅིག་སོ་སོ་གི་དངོས་གནས་དྲང་གནས་ཀྱི་ཅིག་བོད་མི་རིགས་ཀྱི་ཅིག་མ་འོངས་པའི་དེ་ནས་ཁ་ཕྱོགས་ལངས་ཕྱོགས་ཀྱི་སྟེང་ལ་དེ་ཕན་གི་རེད་བསམ་ཡ་དང་། དེ་དང་ནང་བཞིན་གྱི་ཨ་ནི་ཅིག་སོ་སོའི་མི་རིགས་ཀྱི་ཆོས་དང་རིག་གཞུང་ཨ་ནི་སྐད་ཡིག་ཨ་ནི་འདི་ལ་ཏོག་ཙམ་ཅིག་དེ་སུ་བདག་པོ་རྒྱག་ནི་ཅིག་ཡོང་གི་རེད་བསམ་པ་དེ་འདྲའི་ཅིག་གི་སྟེང་གི་སོ་སོ་རང་ཉིད་ཀྱི་ངོས་ནས་ཡིན་ན་ངོས་འཛིན་དེ་ཅིག་ཡོད་ལ། ཅིག་གང་ཤེས་པ་གི་སོ་སོ་གི་རྣམ་དཔྱོད་ཀྱི་གང་འདང་པ་ཙམ་གི་དེ་འདྲའི་ཅིག་ལ་དེ་ནས་འོས་བླུག་གི་ཡོད་རེད། རེད། དེ་ཡིན་ན་ཡང་ད་དེ་ཆ་ཚང་བ་ཅིག་དེ་འདྲ་ཆགས་ཨེ་ཡོད་ན་བསམ་ནས་ད་ངའི་ངོས་ནས་དེ་དོགས་པ་ཟ་དགོས་ཡ་གནས་སྟངས་དེ་འདྲ་བོ་ཅིག་ཆགས་བསྡད་འདུག་གང་ཡིན་ཟེར་ན་དེ་རིང་ཁ་སང་དེ་ནས་ང་ཚོ་གི་ཁ་སང་ཁེ་ཉིན་གི་རྙོག་དྲ་དེའི་ནང་ལོགས་ལ། ཨ་ནི་ཅིག་གང་ཟག་དེ་ཡིན་པ་ཡིན་ན་ཡང་ཅིག་ཧ་ཅང་གི་དེ་ནི་ད་ཁོ་རང་ཚོ་ཤོག་ཁག་གཅིག་གི་ནང་ལོགས་ནས་ཚད་མཐོན་པོ་ཐོན་བསྡད་མཁན་གི་དེ་ནི་གང་ཟག་ཅིག་ཆགས་བསྡད་ཡོད་རེད། ཟླ་བ་འཕེལ་རྒྱས་ལ་ཆ་བཞག་པ་ཡིན་ན་རེད། དེ་ཡིན་ན་ཡང་ཨ་ནི་ཁོ་རང་གི་སྐད་ཆ་བཤད་སྟངས་དང་བསམ་བློ་གཏོང་སྟངས་འདི་ཚོའི་སྟེང་ང་དེ་ནི་ང་ཚོ་གི་སྡོམ་བརྒྱབ་ཡོང་བ་ཡིན་ན། ཨ་ནི་ཁོ་རང་གི་དང་པོ་དེ་ལ་ག་རེ་བཤད་ཡོད་རེད་ཟེར་ན། ཨ་ནི་ཅིག་ཀ་ཐོག་སྒང་གསུམ་ལ་ཨ་ནི་ཁྱོད་རང་གི་ག་རེ་ཟེར་དགོས་རེད། རྒྱ་མི་གི་སོ་པ་དེ་ནི་ཁྲིད་ནས་འགྲོ་ཡིན་པ་ཟེར་ནས་ད་སྐད་ཆ་དེ་འདྲའི་ཧང་སང་ཡ་གི་ཚབས་ཆེན་པོ་དེ་འདྲ་ཅིག་བཤད་སོང་ང་། ཨ་ནི་དེ་དང་མཉམ་དུ་དེའི་རྗེས་ནས་ཁོ་རང་གི་སྐད་ཆ་ཅིག་བཤད་ཡོང་དུས། ཨ་ནི་ཁོ་དེ་འདྲ་ཅིག་སྐད་ཆ་ཅིག་ཀ་ཐོག་སྒང་གསུམ་ནས་ཁོ་སྐད་ཆ་དེ་འདྲ་ཅིག་གནས་ཚུལ་དེ་འདྲ་ཅིག་ཁོས་རག་པ་རེད་ཟེར་ལབ་ཡོང་རེད། རག་པ་རེད་ཟེར་དུས་ད་ཁོ་དེ་འཚོལ་མཁན་འདྲ་བོ་ཅིག་རེད་བ། ད་ཁོ་དངོས་གནས་བཤད་ན་དེ་འདྲའི་གི་ཅིག་ད་ནི་སྐྱོན་བརྗོད་བྱེད་མཁན་ཅིག་འཚོལ་མཁན་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་བ། དེ་འདྲ་ཅིག་དེ་འདྲའི་མ་རེད་བ། དངོས་གནས་བཤད་ན། གལ་སྲིད་གང་ཟག་ཅིག་གི་ཁོ་ལ་ཨ་ནི་ཅིག་ད་ལྟ་དགེ་བཤེས་སྨོན་ལམ་མཐར་ཕྱིན་གི་ཨ་ནི་ཅིག་ས་གནས་འདི་འདྲའི་ཅིག་ལ་རྒྱ་མི་གི་སོ་པ་མཉམ་དུ་གསང་བ་དེ་ནི་སོ་པ་མཉམ་དུ་འགྲོ་བསྡད་ཀྱི་འདུག་ཟེར་ལབ་པ་ཡིན་ན། ཁོ་གྲོས་ཚོགས་ཀྱི་ནང་ལོགས་ནས་འཐུས་མི་ཅིག་ཡིན་པའི་ངོ་བོ་གི་སྟེང་ནས་ཕར་ཕྱོགས་དེ་ཡང་གྲོས་ཚོགས་ར་བའི་ནང་གི་འཐུས་མི་ཅིག་ང་ཚོའི་མ་ཡོད་ནང་གི་དེ་ཡང་མི་མགོ་45གི་ནང་གི་གཅིག་ཡིན་པ་སོང་ཙང་ཁྱོད་འདི་ག་ནས་གོ་སོང་ཟེར། ཁོ་ལྟར་ཐག་གཅོད་བྱེད་དགོས་རེད་བ། དངོས་གནས་བཤད་ན། ཁྱོད་འདི་དཔང་རྟགས་ག་རེ་ཡོད། ཁུངས་ག་རེ་ཡོད། ལུང་ག་རེ་ཡོད། ཁྱོད་འདི་ག་རེ་བཤད་གི་ཡོད་ཟེར་རེད་བ། དངོས་གནས་དྲང་གནས་ཁུངས་དང་ལུང་གང་ཡང་མེད་པ་ཅིག་ཁྱེད་རང་གིས་བཤད་གི་ཡོད་པ་ཡིན་ན། ཨ་ནི་ཁྱོད་རང་གིས་དེ་འདྲ་བཤད་ན་འགྲིག་གི་མ་རེད་ད་ཟེར། གང་ཡིན་ཟེར་ན། འདི་ད་ག་ཟེ་ཅིག་ང་ཚོ་གི་ཅིག་རྩེད་མོ་རྩེ་ས་འདྲ་བོ་དང་ཕྲུ་གུ་གི་རྩེད་མོ་རྩེ་ས་འདྲ་བོ་ཅིག་དང་ཕྲུ་གུ་གི་རྩེད་མོ་རྩེ་སྐྱིད་འདྲ་བོ་ཅིག་དེ་འདྲ་ཅིག་མ་རེད་ད་ཟེར། དེ་འདྲ་ཡིན་དུས་འདི་ཅིག་དངོས་གནས་དྲང་གནས་ང་ཚོ་ཅིག་བོད་མི་རིགས་ཀྱི་ནང་ལོགས་ནས་ཅིག་མ་ཡོང་ནང་གི་དེ་ར་མགོའི་ནང་གི་སྙིགས་ཚེ་འདི་ཚོ་ཚང་མ་བདམས་བཞག་ཡོད་རྒྱུ་དེའི་གྲོས་ཚོགས་ར་བ་གི་ནང་ལོགས་ནས་ཨ་ནི་གང་ཟག་ ཨ་ནི་གནད་འགག་ཅན་ཅིག་ཆགས་བསྡད་ཀྱི་ཡོད་རེད་ད། དེ་འདྲ་ཡིན་ནས་ཨ་ནི་ཁྱེད་རང་གི་ངོས་ནས་ཨ་ནི་འདི་གི་ཁྱོད་དཔང་རྟགས་ག་རེ་ཁུངས་ག་རེ་ལུང་ག་རེ་ཁོ་ཞིབ་འཇུག་བྱས་ནས་གཙང་མ་ཁོ་བཟོ་དགོས་རེད་བ་དང་པོ། དེ་ཕར་ཕྱོགས་དེ་ལ་དངོས་གནས་དྲང་གནས་ཀྱི་ཅིག་ཁུངས་དང་ལུང་གི་སྟེང་གི་དེ་ནས་ཅིག་ཕར་ཕྱོགས་དེ་ལ་བདེན་པ་ར་སྤྲོད་བྱས་ནས་ཁྱོད་འདི་འདྲ་ཅིག་བྱས་ཡ་ཡོད་པ་ཡིན་ན། ཨ་ནི་ཁོ་རང་གི་ངོས་ནས་དྲང་གནས་ཁྱེར་ཡོང་ནས་དེ་ནས་ཚུར་ཁྱེར་ཡོང་ནས་ད་སྡིངས་ཆ་གང་གི་སོང་སྐད་ཆ་བཤད་དགོས་ན་ད་དངོས་ཡོད་ཀྱི་གནས་ཚུལ་གྱི་སྟེང་གི་སྨོན་ལམ་མཐར་ཕྱིན་འདི་འདྲ་འདི་འདྲ་རེད་བཤད་ཚེ་ཁོ་རང་གི་ཁུངས་དང་ལུང་དེ་ནས་སྤྲད་ཡ་ཡོད་ན་དེ་བལྟས་ན་འགྲིག་གི་ཡོད་རེད་བ། རྩ་བ་ཉིད་ནས་ད་ག་ཟེ་ཅིག་ཁོ་རང་གི་ངོས་ནས་དེ་འདྲའི་ཅིག་འཚེ་མཁན་ཅིག་འདྲ་བོ་ཅིག་ཁོ་རང་གི་དེ་ཁོ་རང་ལ་སྡོམ་ཐབས་བརྒྱབ་ཡོད་རེད་ད། ཁོ་ག་དུས་ཡིན་ན་དེ་འདྲའི་ཅིག་སྐྱོན་འཚེ་མཁན་འདྲ་བོ་ཅིག་རྒྱུ་མཚན་མེད་ནས་སྐྱོན་འཚེ་མཁན་འདྲ་བོ་ཅིག་ཁོ་རང་ཁོ་རང་བཟོ་བཞག་ཡོད་རེད། ཁོའི་སྐད་ཆ་དེ་གི་ག་རེ་བྱས་ནས་ལབ་ན། ང་དེ་འདྲ་ཅིག་རག་པ་རེད་ཟེར། ཁོ་དེ་འདྲ་ཅིག་ཨ་རག་ལྟ་མཁན་རེད་པས་ཡ། རེད་བ་ཡ། དེ་ང་ཚོ་མི་མང་གི་ངོས་ནས་ན་བསམ་བློ་གཏོང་དགོས་རེད། དངོས་གནས་དྲང་ནས། རྒྱ་ཆེ་དབུས་གཙང་གི་རྒྱ་ཆེ་མི་མང་གི་ངོས་ནས་ན་བསམ་བློ་གཏོང་དགོས་རེད་ད། ཁོ་དེ་འདྲ་ཅིག་འཚེ་མཁན་ཅིག་ལ་ཁྱེད་རང་ཚོ་བསྐོ་བཞག་རྒྱུ་མ་རེད་བ། མ་རེད་བ། ང་ཚོ་བོད་སྐད་ཡིག་རྩ་དོན་ལ་དེ་ཕན་གི་འདུག་བསམ་པ་ཅིག་གང་ཟག་ཅིག་འུ་ལུག་ནས་ཡར་འདམ་བཞག་རྒྱུ་རེད་བ། མ་གཏོགས་པའི་ཁོ་ཅིག་ད་ག་ཚག་གཞི་མེད་ཀྱི་སྐྱོན་འཚེ་བསྡད་མཁན་ཅིག་འུ་ལུག་བཞག་རྒྱུ་དེ་འདྲས་མ་རེད་བ། དེ་འདྲས་བྱས་ཏེ་ཁོ་རང་གི་སྤྱིར་བཏང་ལས་རྟགས་དེ་སོགས་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་འདྲས་ཡིན་དུས་ད་མདོར་བསྡུས་ན་དེ་ནི་ཅིག་དཔེར་ན་ང་ཚོ་གང་ཟག་ང་ལྟ་བུ་ཅིག་ག་ཆ་བཞག་པ་ཡིན་ན་ཡང་ཨ་ནི་ཅིག་དངོས་གནས་ཀྱི་ཅིག་འདི་འདྲས་ཀྱི་གནད་ཡོད་ཀྱི་མི་སྣ་ཅིག་ལ་སྐྱོན་བརྗོད་ཅིག་དཔེར་ན་ཟླ་བ་ཚེ་རིང་ཟླ་བ་འཕེལ་རྒྱས་དེ་ནས་ད་ནི། ཨོ་ད་རྒྱ་མིའི་གསང་བ་ཉི་མ་མཉམ་དུ་འགྲོ་གི་འདུག་ལབ་པ་ཡིན་ན། ཁྱོད་ཁུངས་ག་རེ་ཡོད། ལུང་ག་རེ་ཡོད། ཁྱོད་དཔང་རྟགས་ག་རེ་ཡོད། རྒྱུ་མཚན་ག་རེ་ཡོད། ག་བ་འགྲོ་གི་འདུག་ས་ཆ་ག་བ་འགྲོ་གི་འདུག་མི་སུ་མཉམ་དུ་འགྲོ་གི་འདུག་ད་རེས་ཚེ་རིང་ག་བ་འགྲོ་གི་འདུག་ངས་དེ་ཕར་ཞིབ་འཇུག་བྱེད་གི་རེད་བ། ག་ཚོད་ཁྱོད་ངར་སྐད་ཆ་དེ་འདྲ་ཅིག་བཤད་པ་ཡིན་ན་ཡང་། རེད་བ། ཁོ་ཚོ་ཏན་ཏན་གནད་ཡོད་ཀྱི་མི་སྣ་ཅིག་རེད། ག་རེ་བྱས་ནས་ཁོ་དེ་ཞིབ་འཇུག་བྱེད་གི་ཡོད་མ་རེད། རེད་བ། དེ་འདྲ་བྱས་དུས་ཁོ་རང་ང་ད་ག་ཟེ་ཅིག་དྲ་ལམ་བར་གྱི་སྐད་ཆ་སྒྲིག་བསྡད་རྒྱུ་མ་གཏོགས་པའི་ཁོ་ལ་རྒྱུ་མཚན་དང་ཁུངས་དང་ལུང་གང་ཡང་མི་འདུག་བ། དེ་གཅིག་རེད། དེ་ནས་གཉིས་སུ་ད་ནི་ཅིག་ཨོ་ད། དང་པོ་ཁོ་དེའི་སྐད་ཆ་ཅིག་གཡུག་རེད། རེད་བ། ད་གཡུག་ཚར་རེད། དེའི་རྗེས་ནས་ཨ་ནི་ཅིག་ད་བཀའ་ཤག་གི་ངོས་ནས་ཡིན་ན་ད་ལྟ་བདེ་སྲུང་ལས་ཁུངས་བདེ་སྲུང་གི་ངོས་ནས་ཡིན་ན་བདེ་སྲུང་བཀའ་བློན་ངོས་ནས་ཡིན་ན་ཡང་ཁོ་ལ་དེ་འདྲ་ཅིག་བཤད་སོང་ཟེར་ལབ་དུས། ད་ཁོ་དེ་ལས་ཀྱང་དཔེ་ཁོར་རྫིག་རུ་འགྲོ་སོང་ང་། ཁོའི་སྐད་ཆ་བཤད་སྟངས་འདི། ང་ཀ་ཐོག་གང་གསུམ་གི་དེ་འདྲ་ཅིག་གསང་བ་ཉི་མ་དེ་འདྲ་ཅིག་རག་པ་རེད། སྐད་ཆ་ཅིག་རག་པ་རེད། ཡིན་ན་ཡང་དེ་མ་ཚད་པའི་ད་བདེ་སྲུང་ངོས་ནས་དེ་བཤད་བཞིན་འདུག་ད་དེ་གསང་བ་ཉི་མ་མི་ཚད་གི་དོན་དངོས་གི་སྟེང་ང་ལས་ཀ་བྱེད་མཁན་གསང་བ་ཉི་མ་ལ་ཕར་ཟླ་ཕོགས་རྒྱག་བསྡད་མཁན་དེ་འདྲ་ཅིག་མཉམ་དུ་འབྲེལ་བ་བྱུང་འདུག་ཟེར། སྐད་ཆ་དེ་འདྲ་བཤད་ཡོང་གི་འདུག་དེ་བྱས་དུས་ད་ག་རེ་ཟེར་ན་ཟླ་བ་འཕེལ་རྒྱས་ཀྱི་གོང་ཚད་དང་ཟླ་བ་འཕེལ་རྒྱས་ཀྱི་རིན་ཐང་དེ་ག་འདྲས་ཆགས་སོང་རེད་ཟེར་ན། ང་ཚོ་གི་ཁ་དཔེ་ལ་རེད་བ། ད་ང་ཚོ་གྲོང་གསེབ་ཀྱི་ཁ་དཔེ་ལ་རྒན་མོ་ཡིག་ས་མ་གི་སྐད་ཆ་ཟེར་ཡ་ཅིག་ཡོད་རེད། ད་ཁོའི་སྐད་ཆ་དང་ཁོ་གི་མིག་གི་རིན་ཐང་དེ་རྒན་མོ་ཡིག་ས་མ་ཅིག་ལས་སྡུག་ག་ཅིག་མ་ཆགས་ན་དེ་ལས་ཡག་ག་ཅིག་རྩ་བ་ནས་ཆགས་མི་འདུག་ཟེར། དེ་ངས་དངོས་གནས་དྲང་ནས་ཟླ་བ་འཕེལ་རྒྱས་ཁོ་རང་གི་དེ་ནས་ཞབས་ཞུ་ལས་ཀ་དང་ད་རེས་གྲོས་ཚོགས་ནང་གི་བཤད་པའི་སྐད་ཆ་དང་དེ་ཐམས་ཅད་ཀྱི་ཁོ་རང་གི་ཅིག་ངོས་ལེན་བྱེད་སྟངས་དང་གང་ཡིན་ན་ཡང་བསྡོམས་བརྒྱབ་པ་ཡིན་ན། ཟླ་བ་འཕེལ་རྒྱས་ཟེར་དེ་རྒན་མོ་ཡིག་ས་མ་ཟེར་ཡ་ཅིག་ཡོད་རེད། ང་ཚོ་ཕ་ཡུལ་ལ་རྒན་མོ་ཡིག་ས་མ་ཟེར་དེ་ཁྱོ་ག་གྲོངས་ནས་དེ་ནས་ཅིག་ཁོ་རང་གང་ཡང་མི་ཤེས་མཁན་གྱི་སློབ་སྦྱོང་ཡང་མེད་རྒྱུ་གང་ཡང་མེད་རྒྱུ་ཅིག་ཅི་འདྲ་མི་འདྲ་ག་འགྲོ་མ་ཆོག་བཤད་བསྡད་མཁན་ཅིག་ལ་དེ་འདྲ་ཅིག་ལ་གོ་བ་ལེན་གྱི་ཡོད་རེད། རྡོག་རྡོག་བཤད་དེ་དེ་རིང་ཁ་སང་དེ་ནས་རྒན་མོ་དེ་ཚོ་ཚང་མ་དེ་འདྲ་མ་རེད། སློབ་སྦྱོང་གི་ཆུ་ཚད་ཡག་པོ་རག་དེ་འདྲ་ཅིག་དེ་འཛམ་བུ་གླིང་གི་འགྲོ་སྟངས་ཤིག་ཆ་ཚང་ཅིག་ཡོང་དུས་དེ་རིང་ཁ་སང་རྒན་མོ་དང་རྒད་པོ་གཉིས་ཀ་གཉིས་འདྲ་བོ་འདྲ་བོ་རེད། དངོས་གནས་དྲང་གནས་རེད། དེ་ཅིག་དེ་ངས་དེ་སྤྱིར་བཏང་གི་ང་ཚོའི་གནའ་དཔེ་གི་ང་ཚོའི་ཅིག་ཁ་རྒྱུན་ན་གྲོང་གསེབ་ཀྱི་ནང་ལོགས་ལ་གཏམ་དཔེ་དེ་འདྲ་ཅིག་ཡོད་རེད། དེ་འདྲ་ཅིག་དེ་ཟླ་བ་འཕེལ་རྒྱས་ཀྱི་ད་རེས་ཀྱི་བྱེད་སྟངས་དེ་རྒན་མོ་ཡིག་ས་མ་ཟིག་གི་བྱེད་སྟངས་ཟེར་ཡ་ང་ཚོའི་གཏམ་དཔེ་བརྗོད་ཀྱི་དེ་ལས་ཀྱང་དེ་ནས་སྐྱོ་བ་ཅིག་ཆགས་སོང་ཟེར། དེ་ངས་ཟླ་བ་འཕེལ་རྒྱས་ཀྱི་དེ་ནས་དངོས་བྱུང་གི་དེ་ནས་ཁོ་རང་གི་ཨ་ནི་ཅིག་བཤད་བཞག་རྒྱུ་དང་ཁོ་རང་གི་དེ་ནས་བྲིས་བཞག་རྒྱུ་ཚང་མ་ངས་མ་ར་ཅིག་བཏོན་པ་ཡིན་མ་གཏོགས་པའི་དེ་ལས་བརྒལ་ཏེ་དེ་ནས་དམིགས་བསལ་གྱི། ངས་ཁོ་ལ་གཞི་མེད་ཀྱི་སྐྱོན་བརྗོད་ཅིག་འདི་ནང་རྩ་བ་ཉིད་ཀྱི་ཡོད་མ་རེད། ཚང་མ་གི་ཨ་ནི་སོ་སོ་གི་ཞིབ་འཇུག་བྱས་ཏེ་ཟླ་བ་འཕེལ་རྒྱས་ཀྱི་སྒང་ནས་མར་སྐད་ཆ་བཤད་བཞག་རྒྱུ་དང་ཨ་ནི་དེའི་རྗེས་ནས་དེ་ནས་ངས་འདི་ནས་མར་སྡོམ་བརྒྱབ་བཞག་རྒྱུ་དེ་ཚང་མ་ཏག་ཏག་ར་སྤྲད་ནས་ཁྱེད་རང་སོ་སོ་བསམ་བློ་ཅིག་བཏང་ད་བློ་གཟུ་བོར་ནས་དེ་ནས་བསམ་བློ་ཅིག་བཏང་ང་ཡིན་ན་ར་ཅིག་འཕྲོད་ཡོང་ཡ་ཡོད་རེད་ཟེར་ཏག་ཅིག་བཤད་འདོད་བྱུང་སོང་། དེ་ནས་དེ་དང་མཉམ་དུ་དེ་ནས་ད་ད་རེས་འདི་བཀའ་ཤག་གི་ངོས་ནས་ཅིག་ག་རེ་ལབ་དགོས་རེད། ད་བདེ་སྲུང་བདེ་སྲུང་བཀའ་བློན་གི་ངོས་ནས་ཧ་ཅང་གི་འགན་མ་ཁུར་བའི་བྱ་བ་མང་པོ་ཅིག་ལས་ཡོད་རེད། དེ་བྱས་ཏེ་འདིའི་མགོ་གཞུག་བར་གསུམ་དུ་བདེ་སྲུང་ལས་ཁུངས་དང་བཀའ་ཤག་ལ་འགན་ཡོད་པ་ཅིག་རེད། ཡིན་ན་ཡང་བདེ་སྲུང་གི་བཀའ་བློན་དང་དེ་ནས་ད་ལྟ་སྐུ་ངོ་དེ་ནས་ད་ལྟ་འདི་ག་རེ་ཟེར་དགོས་རེད། ང་རང་ཚོ་འདིའི་སྲིད་སྐྱོང་རྣམ་པ་གཉིས་ཀྱི་ངོས་ནས་འགན་རྩ་བ་ཉིད་ནས་མ་འཁུར་བའི་དེ་ནས་བྱ་བ་ཅིག་དང་འགན་མ་འཁུར་བའི་སྐད་ཆ་ཅིག་ ཆག་འགྲོ་སོང་། དངོས་ཡོད་གནས་ཚུལ་གྱི་སྟེང་གི་དེ་ཆག་སོང་བ། ད་ང་ཚོ་མི་མང་གི་གོ་དགོས་ཧ་ཅང་གལ་ཆེན་པོ་རེད། དེ་གང་ཡིན་ཟེར་ན། བདེ་སྲུང་བཀའ་བློན་གྱི་ཟླ་བ་གཉིས་གསུམ་གྱི་སྔོན་ནས། ཟླ་བ་གཉིས་ལྷག་ཟིག་གི་སྔོན་ནས་དེ་ནས་སྐད་ཆ་གོ་བཞག་རྒྱུ་དེ་ཚོ་ཚང་མ་རང་ང་ད་ག་ཟེ་སྣང་མེད་བཏང་ནས་ཡོད་རེད་བ། ད་རང་ང་ད་ག་ཟེ་ད་ཕར་སོང་ནས་ཅིག་སྐད་ཆ་ཞིག་དྲི། གྲོས་ཚོགས་བར་དུ་ག་རེ་ཅིག་སྒུག་བསྡད་རེད་བ། དེ་འགན་ཁྱོན་ནས་མ་འཁྱེར་བ་རེད་ད། འགན་མ་འཁྱེར་བའི་སྐད་ཆ་རེད། འགན་འཁྱེར་ཡོད་པ་ཡིན་ན་དང་པོ་ནས་ཁོ་རང་གི་ཕར་ནས་སྐད་ཆ་དེ་གོ་བ་དེ་ནས་ད་ག་རང་ཞིབ་འཇུག་གི་རྩད་གཅོད་བྱས་ནས་གཙང་མ་བཟོ་བཞག་ཡིན་ན། དེའི་སྐད་ཆ་དེ་གྲོས་ཚོགས་ནང་སླེབས་གི་མ་རེད་བ། དེ་བྱས་ཏེ་འདི་གི་གྲོས་ཚོགས་ཀྱི་ཨ་ནི་ནང་གི་རྙོག་དྲ་དེ་དངོས་གནས་དྲང་གནས་ཀྱི་ཁོ་ཚོ་གི་དེ་བྱེད་སྟངས་ལས་སྟངས་དེ་ལ་བརྟེན་ནས་བྱུང་ཡོད་རེད་ད། དེ་མི་མང་གི་ངོས་ནས་འགན་གོ་དགོས་ཧ་ཅང་གི་གལ་ཆེན་པོ་རེད། དེ་ནང་བཞིན་གྱི་དེ་ནི་དེ་དང་མཉམ་དུ་དེ་ནི་ད་ནི་སྲིད་སྐྱོང་ལ་འགན་ཡོད་ཡོད་པ་རེད་བ། ཡོད་ཡོད་པ་རེད་བ། འགན་མཉམ་དུ་འཁུར་དགོས་རེད་བ། ཨོ་ཁོ་ཚོ་བཀའ་འདྲི་ཕར་ཚུར། ཁོ་ཚོའི་སྐད་ཆ་ཕར་ཚུར་བྱུང་འདུག་བ། དེ་བྱས་ཏེ་ཁོ་རང་ཚོ་ཚང་མ་གི་མཉམ་རུབ་ཀྱི་སྟེང་ནས་འདི་འགན་མ་འཁྱེར་བ་དང་གཅིག་ཨ་ནི་རྗེས་སུ་ཨ་ནི་གཅིག་ཕྱི་ལོགས་མ་ར་བ་ནས་དེ་ནས་བཅར་འདྲི་བྱས་པའི་སྐབས་དེ་ང་ཚོ་བཀའ་ཤག་འགན་གང་ཡང་མེད་ཚེ་ལམ་སང་ཁོ་རང་ལག་པ་ཕྱི་ས་དང་ཁོ་རང་གི་མགོ་ནས་རྡོག་སེ་ཕར་མི་མགོ་ལ་གཡུག་ཡ་ཅིག་རྩིས་རྒྱག་གི་འདུག་བ། དེ་ཚོ་ཚང་མ་ཧ་ཅང་གི་ཡག་པོ་མ་རེད། དངོས་གནས་དྲང་གནས་མ་ཡག་པོ་མ་རེད། བྱེད་སྟངས་ལས་སྟངས་ཧ་ལས་པ་ཐབས་སྐྱོ་བོ་རེད། འོ་དེ་འདྲ་ཅིག་ཡོང་དེ་དེ་མི་མང་གི་ངོས་ནས་ཡིན་ན་ཡང་གོ་དགོས་ཡ་གོ་གི་ཡོད་རེད། དེ་གོ་དགོས་ཡ་དེ་ཧ་ལས་པ་གལ་ཆེན་པོ་རེད། སོ་སོ་དེ་ནས་རྒྱབ་སྐྱོར་བྱེད་མཁན་ཡིན་ན་ཡང་དེ་གོ་དགོས་རེད། ཁ་གཏད་བཅག་མཁན་ཡིན་ན་ཡང་དེ་གོ་དགོས་རེད། གང་ལྟར་ཀྱང་། ང་ཚོ་དང་པོ་མི་མང་གི་ནང་ལོགས་ནས་དེ་ནས་ཅིག་འོས་ཤོག་བླུག་ཡ་དེ་ང་ཚོ་དམངས་གཙོ་གི་ཐོབ་ཐང་རེད། ཡིན་ན་ཡང་དམངས་གཙོའི་ལམ་ཁ་ནས་སྒང་ང་ཡར་ཐོབ་ཚར་དུས་ང་ཚོ་ཚང་མ་གི་དེ་ནས་སྲིད་སྐྱོང་ཡིན་ན་སྲིད་སྐྱོང་། སྤྱི་འཐུས་ཡིན་ན་སྤྱི་འཐུས། ང་ཚོ་ཚང་མ་གི་བོད་སྤྱི་བ་གི་དེ་ནས་གཅིག་དངོས་གནས་དྲང་གནས་བོད་རྒྱལ་ཁབ་གཅིག་དང་མི་རིགས་གཅིག་གི་དེ་ནས་འགོ་བ་ལ་ང་ཚོ་ཚང་མ་ངོས་འཛིན་བྱེད་དགོས་རེད་མ་གཏོགས་པའི་དེ་ཕར་ཕྱོགས་འོས་ཤོག་བླུག་མཁན་འདི་ཚོ་ལ་དེ་ནས་ཐོབ་སོང་རྒྱུ་འདྲ་བོ་ཅིག་དང་། ཨ་ནི་འོས་ཤོག་མ་བླུག་འདི་ཚོ་རྩ་བ་ཉིད་ཁས་ལེན་མི་ཐུབ་པ་དེ་འདྲ་གི་གནས་སྟངས་མ་རེད་བ། དེ་འདྲ་བྱས་ཏེ་སྒང་ལ་དང་པོ་འོས་བླུག་པའི་སྐབས་དུས་ལ་གནས་བབ་ག་འདྲ་ཅིག་གི་སྟེང་གི་སླེབས་ཡོང་ན་ཡང་། དྲང་མི་དྲང་རྒྱུ་མཚན་ག་འདྲ་ཅིག་གི་སྟེང་གི་སླེབས་ཡོང་བ་ཡོད་ཡིན་ན་ཡང་། ཐོན་ཚར་དུས་དེ་ནས་མི་མང་གི་དེ་ནས་འགོ་ཁྲིད་ལ་ཆགས་ཚར་བ། དེ་བྱས་ཏེ་དེ་མི་མང་འགན་འཁུར་དགོས་རེད་བ། དངོས་གནས་ཡག་པོ་འཁུར་གི་མི་འདུག་ཇོ་བོ་རིན་པོ་འཁུར་གི་མི་འདུག་ད་ཕྱོགས་ལྷུང་གི་སྐད་ཆ་དང་ཕྱོགས་ལྷུང་གི་དེ་ནས་མིག་ཡག་ཅིག་བཙུམ་ནས་ལས་ཀ་བྱས་ནས་འགྲོ་བསྡད་འདུག་བ། དེ་ཚོའི་རིགས་དེ་དངོས་གནས་ཀྱི་བློ་ཕམ་རེད། འོ་དེ་འདྲ་བྱས་ཏེ་དེ་ནས་ད་མཐའ་སྡོམ་དེ་དེ་ནས་དངོས་གནས་དྲང་གནས་ཀྱི་ཅིག་ད་རེས་ཀྱི་གྲོས་ཚོགས་ཚོགས་མི་ཐུབ་པ་གི་གནས་སྟངས་གནད་འགག་ཡོངས་སུ་རྫོགས་པ་དེ་དངོས་གནས་དྲང་གནས་ད་ཟླ་བ་འཕེལ་རྒྱས་ཀྱི་དེ་མ་མ་དུ་གི་སྡོང་པོ་རྒྱ་མཚོ་དཀྲུག་གི་ཐུར་མ་ཡིན་པ་གཞིར་བཞག་གི་སྟེང་ནས་ཨ་ནི་བཀའ་ཤག་གི་འགན་མཉམ་དུ་འཁུར་དགོས་ཅིག་ཆགས་བསྡད་ཤག་ཟེར་ཏེ་དངོས་ཡོད་ཀྱི་གནས་ཚུལ་གྱི་སྟེང་གི་དེ་ཆགས་བསྡད་འདུག་འོ་དེ་གཅིག་ཞུ་འདོད་བྱུང་སོང་། ཡང་ཁ་ཤས་ཅིག་གི་དེ་མ་རེད། ཅིག་ག་རེ་ཟེར་དགོས་རེད། འོ་དེའི་ནང་ལོགས་ནས་ཅིག་ཕར་ཕྱོགས་དེ་ཅིག་མང་པོ་ཅིག་ཕར་ཚུར་ཕར་ཚུར་ཁ་བསྒྱུར་གི་འདུག་བ། རྩ་བ་ཉིད་ནས་མ་རེད། དངོས་ཡོད་ཀྱི་གནས་ཚུལ་གྱི་སྟེང་གི་དེ་ནས་མི་དཀར་པོ་ལ་ཞྭ་མོ་ནག་པོ་གཡོག་ཡ་དེ་དེ་ནས་ལས་སླ་བོ་མ་རེད་བ། དེ་རྩ་བ་ཉིད་ནས་འཇིག་རྟེན་གྱི་སྟེང་རྩ་བ་ཉིད་མི་རུང་བ་མི་ཡོང་བ་ཅིག་རེད་བ། ང་ཚོས་ཅིག་འཇིག་རྟེན་མི་ལུགས་དང་དམ་པ་ལྷ་ལུགས་གང་བསམ་བློ་བཏང་ཡ་ཡིན་ན་རྩ་བ་ཉིད་ནས་མ་འོས་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་ཅིག་རེད། དེ་ཚོ་ཚང་མ་ང་ཚོ་བློ་གཟུར་གནས་ཀྱི་སྟེང་ནས་དེ་ནས་འོ་དེ་ནས་ད་ག་རེ་ཟེར་དགོས་རེད། བསམ་བློ་གཏོང་དགོས་ཡ་ཧ་ཅང་གི་གལ་ཆེན་པོ་ཅིག་རེད་ཟེར་ནས་འོ་དེ་གཅིག་ཞུ་འདོད་བྱུང་སོང་། དེ་ནས་དེ་ལྟར་མཉམ་དུ་ད་སྤྱིར་བཏང་གི་ཅིག་དེ་རིང་ཁ་སང་དངོས་གནས་དྲང་གནས་ཅིག་མང་པོ་ཅིག་ད་ང་ཚོ་ཅིག་ཁྲིམས་ཞིབ་པ་དེ་ཚོ་དང་འབྲེལ་ནས་དེ་ནས་སྐད་ཆ་མང་པོ་ཅིག་ཡོང་གི་ཡོད་རེད། རེད། ད་ཁྲིམས་ཞིབ་པ་དེ་ཚོ་གི་དངོས་གནས་དྲང་གནས་ཀྱི་མི་དྲང་བ་དེ་ལ་གྲངས་ཀ་ཡོད་ཁོ་ར་མ་རེད་ད། ཁྲིམས་ཞིབ་པ་དེ་ཚོ་གི་ཧ་ལས་པའི་དེ་ནས་ནོར་འཁྲུལ་ཆེན་པོ་བཟོ་ཡོད་རེད། ང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་དེ་ཁྲག་ནང་བཞིན་དཀྲུགས་བཞག་པ་དེ་ཚོ་ཁྲིམས་ཞིབ་པ་གསུམ་དེ་གི་གཙོ་བོ་ཅིག་བཟོས་བཞག་ཡོད་རེད་ད། དངོས་ཡོད་ཀྱི་གནས་ཚུལ་གྱི་བཟོས་ཡོད་རེད། ད་ང་ཚོས་དེ་ནས་ཅིག་དངོས་གནས་དྲང་གནས་བཅའ་ཁྲིམས་བསྐྱར་བཅོས་ཀྱིས་ཚང་མ་བྱས་ནས་ཁྲིམས་ཞིབ་པ་དེ་ལྟ་བུའི་གི་ཁྲིམས་ཞིབ་པ་དང་མེད་ན་ཡག་ཤོས་མ་རེད་ན་སྡིག་པ་དག་གང་ཡིན་ཟེར་ན། ཁྲིམས་ཞིབ་པ་གི་ཁྲིམས་ཐག་གཅོད་བྱེད་རྒྱུ་དེ་ཚོ་ལ་ནི་ཁོ་ཚོས་དྲང་པོ་མི་འདུག་ཨ། ག་རེ་བྱས་ནས་ལབ་ན། ཨ་ནི། ད་ལྟ་ན་ནིང་སྲིད་སྐྱོང་དེ་ནས་ཟུར་པ་མཁས་དབང་བློ་བཟང་གིས་ཁོ་ཚོ་ལ་དེ་ནས་ད་ནི་ཁོ་ཚོས་དེ་ནས་ཐག་གཅོད་དེ་བྱས་སོང་བ། ལས་ཀོར་བཀའ་ཤག་དེ་ནག་པོ་ནག་རྐྱང་བཟོས་ནས་ཕར་ཕྱོགས་དེར་ཕེབས་སྐོར་ནག་ཉེས་ནོར་འཁྲུལ་གང་ཡང་མེད་པ་ཅིག་བཟོས་སོང་། གཅིག་དེ་རེད། མི་དྲང་བ་དངོས་ཡོད་ཀྱི་གནས་ཚུལ་གྱི་སྟེང་གི་མི་དྲང་བ་གཅིག་དེ་རེད། གཉིས་སུ། ཨ་ནི་ཟླ་བ་ཚེ་རིང་གི་དེ་ནི་ཡོངས་གླིང་སློབ་གྲྭ་གི་སྐོར་དེ་རེད། ཟླ་བ་ཚེ་རིང་གི་ཡོངས་གླིང་སློབ་གྲྭ་དེ་སྤྱིར་གྱི་སྒེར་བདག་བརྒྱབ་ནས་ཨ་ནི་ཁྲིམས་ཞིབ་པ་གི་དེ་ནས་ཁྲིམས་ཐག་བཅད་ནས་ཨ་ནི་ཁྱེད་རང་གི་ཡོངས་གླིང་སློབ་གྲྭ་རྩིས་སྤྲད་དགོས་གི་ཟེར་བ་རེད། རྩ་བ་ཉིད་ནས་ཁོས་སྤྲད་ཡོད་མ་རེད། དཔེ་ཁོར་ཧམ་བཤད་ཀྱིས་འགྲོ་བཞག་རེད། གང་ཡང་བྱས་མི་འདུག་བ། ཁྲིམས་ཞིབ་པ་ལ། ཁྲིམས་ཞིབ་པ་ག་རེ་བྱས་ཡོད་རེད། ད་དངོས་གནས་ཡིན་ད། རྒྱ་གར་གཞུང་གི་ཁྲིམས་མ་གཏུག་བྱ་དགོས། ཁེ་ཁོར་ལེན་མེད་པ། ཡིན་ན་དེ་གི་འདྲ་བའི་གི་ཁྲིམས་ཁང་ཡོད་ལ་ཡོད་ཀྱི་མི་འདུག་བ་ད། ཡ་མེད་ཅིག་ཡིན་ན་ཤོར་འགྲོ་གི་འདུག་ར། དཔེར་ན་ཟླ་བ་ཚེ་རིང་གི་ཡོངས་གླིང་སློབ་གྲྭ་སྤྱིར་གྱི་སྒེར་བདག་བརྒྱབ་ནས་ད་རུང་ཧམ་པ་བྱས་ནས་ད་དུང་དཔེ་ཁོ་གྲོས་ཚོགས་ནང་ལོགས་ལ་ཡིན་མདོག་མདོག་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ད་ཁྲིམས་ཞིབ་ཁང་ག་རེ་བྱས་འདུག་ད། དེ་བྱ་ཁྲ་འདི་གི་ཟླ་བ་ཚེ་རིང་ལ་དེ་ནས་ཁ་ཆག་གཏོང་མཁན་དེ་དེ་ནས་མདོ་སྟོད་ཀྱི་མི་མང་ཅིག་མ་རེད་བ། དྲང་པོ་བཤད་ན་མདོ་སྟོད་མ་རེད་བ། པ་སངས་ཚེ་རིང་མདོ་སྟོད་མ་རེད་བ། ཚང་མ་ཧ་གོ་གི་ཡོད། བྱ་ཁྲ་བཏང་ནས་ཁོས་འགན་འཁྱེར་ཡོད་མ་རེད་ད། ཁས་བླངས་ཡོད་མ་རེད་ད། དེ་འདྲ་ཡིན་དུས་དེ་འདྲའི་གི་དེ་ནས་ཁྲིམས་ཁང་ཚོ་ད་ང་ཚོ་ཡོད་ན་མེད་ན་གཅིག་པ་གཅིག་རྐྱང་རེད་འདུག་མེད་ན་ཡག་ཤོས་རེད་འདུག་སྡུག་ག་དག་རེད་འདུག་